རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་8རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བལ་ཡུལ་གྱི་འོས་བསྡུ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ད་འོས་བསྡུ་ནང་ཡིན་ན། བལ་ཡུལ་ནང་སྐད་གྲགས་ཆེ་བའི་གཞས་པ་དང་དེ་ནང་བཞིན་བལ་ཡུལ་གྱི་གྲོང་ཁྱེར་ཆེ་ཤོས་ཀཏ་མན་ཌུ་གི་གྲོང་ཁྱེར་སྤྱི་ཁྱབ་དབྱིན་སྐད་ནང་ཞུས་ན་མེ་ཡོར་ཟེར་བ། ཁོང་ལ་ད་ལྟའི་གི་འོས་བསྡུ་དེའི་ནང་ལ་རྐུབ་བཀྱག་165ནས་125རྒྱལ་ཁ་ཐོབ་ཤག་བ་ལིན་དར་ཤཱ་ཞེས་པའི་ཁོ་རང་གི་ཤོག་ཁག་ཞིག་འདུག་ག་ཤོག་ཁག་དེ་མིང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན། Rashtriya Swatantra Party ཟེར། RSP། Rashtriya ཞེས་པ་དེ་ནེ་ཤ་ནལ་ཟེར་གྱི་རེད་པ། དབྱིན་སྐད་ནང་བོད་སྐད་ནང་ཞུས་པ་ན་རྒྱལ་ཡོངས་བྱས། དེ་ནས་Swatantra ལབ་ཡིན་ན་ཨིན་ཌི་པེན་ཌེནཊ་ཧྥི་རི་རང་དབང་། དེ་ནས་པར་ཊི་ལབ་ན་ཤོག་ཁག་ཟེར་བ་རེད་པ། ཆབ་སྲིད་ཀྱི་པར་ཊི། འོ་དེ་ཨ་ནི། རྒྱལ་ཡོངས་རང་དབང་གི་ཤོག་ཁག་ཞེས་པ་འདི་ལ། ཁོང་ཚོའི་གྲོས་ཚོགས་ནང་རྐུབ་བཀྱག་165ནས་120འོས་བསྡུ་བྱས་རྗེས་ཁོ་རང་ལ་རྒྱལ་ཁ་ཐོབ་ཤག་བལ་པོའི་གི་ནེ་པ་ལི་ཀོང་གྷི་རེས་ཟེར་གྱི་འདུག་བལ་པོའི་གི་སྤྱི་མཐུན་ཚོགས་པ་ཡོད་ར། འོ་འདི་ཡིན་ན། རྒྱལ་ཁ་ཐོབ་མཁན་གཉིས་པ་དེ་ཆགས་བསྡད་ཤག་ཁོང་ཚོ་ལ་ཡིན་ན་རྐུབ་བཀྱག་17རྒྱལ་ཁ་ཐོབ་ཤག 165ནས། རྒྱལ་ཁ་གསུམ་པ་ཐོབ་མཁན་དེ་ཡིན་ན་The Communist Party of Nepal ཟེར་འདུག་ག་བལ་པོའི་གི་དམར་ཤོག་ཚོགས་པ་ཅིག་ཡོད་མ་རེད་པས། འོ་འདི་ཨ་ནི་རྐུབ་བཀྱག་སིཊ་ཟེར་བ་རྐུབ་བཀྱག་བདུན་རྒྱལ་ཁ་ཐོབ་ཤག་གྲོང་ཁྱེར་སྤྱི་ཁྱབ་ཡིན་པ་དེ་ནང་བཞིན་གྱི་གཞས་པ་ཡིན་པའི་སྐད་གྲགས་ཆེ་བའི་བ་ལིན་དར་ཤཱ་ཞེས་པ་ཁོང་ཚོའི་གི་ཤོག་ཁག་ལ་ཡིན་ན། ད་ལྟའི་ཆ་ནས་རྐུབ་བཀྱག་165ནས་གྲོས་ཚོགས་ནང་ལ་ཨ་ནི་120རྒྱལ་ཁ་ཐོབ་ཤག་ཟེར་བ། ཁོ་རང་ཆ་མཚོན་པའི་ནས་ལས། ཀེ་པི་ཤར་མ་ཨོ་ལི་ལབ་ཞིག་འདུག་ག་འོ་འདི་ལས་མང་རྒྱལ་ཁ་ཐོབ་རེད། དེང་གི་འོས་བསྡུ་འདིའི་ནང་ལ་ཡིན་ན། སྔོན་མ་གི་སྲིད་འཛིན་ཀེ་པི་ཨོ་ལི་ཤར་མ་ལབ་ཞིག་འདུག་ག་འོ་འདི་ལ་ཕམ་ཁ་བྱུང་རྗེས་རེད་པ། ཁོ་རང་ལ་རྒྱལ་ཁ་ཐོབ་ཡས་ཀྱི་ད། གོ་སྐབས་ཆེན་པོ་ཞིག་འདུག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལ་ནི་ཁོ་རང་ཡིན་ནའི་ལས་མོ་ཊའི་ནང་ལ་འདུག་བྱས་ནས་ཁྲོམ་སྐོར་ཐད་རྗེས་རེད་པ། གང་ནས་མི་མང་དེ་ཚོ་ཐུག་འཕྲད་བྱས་ད་ཨ་ནི་ནེ་པ་ལི་གི་གཞོན་སྐྱེས་ཡོད་རེད་པ། དམིགས་བསལ་ཇེན་ཛི་ཟེར་བ་ཁོ་ཚོ་ཡིན་ན་ད་ཁོ་རང་ཐུག་དུས་ཙམ་པ་རེད་པ། མིག་ཆུ་བཏང་ཡ་དང་དགའ་བའི་སྐད་རྒྱབ་ཡ་དང་ལག་པ་བརྡབ་ཡ་དང་ལ་སོགས་པ་རྣམ་པ་འདྲ་མིན་སྣ་ཚོགས་སྤྱི་ཚོགས་དྲ་ལམ་དང་རྒྱལ་སྤྱིའི་གསར་ཁང་ནང་མཐོང་ཡ་འདུག་ཞུ་ཡ་ཡིན། བལ་ཡུལ་གྱི་སྲིད་འཛིན་འོས་བསྡུ་ཅིག་བྱས་ཚར་རྗེས་ཡིན་ན་ཨ་ནི་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད་དེ་དངོས་སུ་དེ་རིང་གི་བདུན་ཕྲག་ཟེར་བ་ད་སང་ཉིན་ནས་བྱས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱེད་ཀྱི་རེད། བལ་ཡུལ་གྱི་སྐད་གྲགས་ཆེ་བའི་གཞས་པ་དང་གྲོང་ཁྱེར་སྤྱི་ཁྱབ་བ་ལིན་དར་ཤཱ་ཞེས་པའི་ཚོགས་པ་ཞིག་མི་འདུག་གས། ཤོག་ཁག་ཞིག་འདུག་ག Rashtriya Swatantra Party RSP ཞེས་པ་དེ་ཡིན་ན། 2022ལ་ཨ་ནི་ཤོག་ཁག་ཅིག་བཙུགས་རྒྱུ་རེད་ཤག་ཤོག་ཁག་དེ་ཆ་མཚོན་པ་ན་ལོ་4གི་ད་ཤོག་ཁག་ལོ་ཆུང་ཤོས་ཟེར་མ་རེད། ལོ་ཉུང་ཤོས་ཅིག་ཆགས་བསྡད་ཤག་ཟེར་བ། འདི་གསར་གཏོད་གནང་མཁན་འདི་ནི་ར་པི་ལ་མ་ཆེ་ནི་ལབ་ཞིག་འདུག་ཁོ་རང་ཡིན་ན་སྔོན་མ་བལ་ཡུལ་གྱི་གསར་འགོད་པ་ཅིག་རེད་ཤག་ལ་ནི་ཨ་ནི་གསར་ཁང་ནང་ལ་གདོང་སྟོན་བསྡད་མཁན་ཅིག་མེད་པས་དེ་འདྲས་ཅིག་རེད་ཤག་ཟེར་བ། ཁོ་རང་ཡིན་ན་ཨ་ནི་བལ་པོའི་གི་མི་རང་རེད་ཤག་དེ་ནས་ཁོང་གིས་ཡིན་ན་ད་ལྟ་ཚོགས་པ་ཞིག་འདུག་ག Rashtriya Swatantra Party ལབ་ཞིག་འདུག་གས། བལ་པོའི་གི་རང་དབང་གི་ཤོག་ཁག་ཞིག་འདུག་འོ་འདི་བཙུགས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། བལ་ཡུལ་ནང་ལོགས་ལ་ལྐོག་ཟ་རུལ་སུངས་མེད་པ་དང་ཨ་ནི་གཞུང་ཡག་པོ་ཅིག་དྲང་གཞག་བྱེད་པ། དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་མཉམ་ཞུགས་བྱས། ཨིན་སྐད་ནང་ཞུས་པ་ཡིན་ན་Youth Participation ཟེར་འདུག་ག་དེ་འདྲས་ཀྱི་ཨ་ནི་ལངས་ཕྱོགས་ཅིག་ལྟ་གྲུབ་ཅིག་འཁྱེར་བྱས་ཡིན་ན་ཤོག་ཁག་འདི་ཚོགས་པ་འདི་2022ལ་བཙུགས་པ་རེད་ས། བྱས་ཙང་ཁོང་གི་དམིགས་ཡུལ་གཙོ་བོ་འདི་ནི་ལྐོག་ཟ་རུལ་སུངས་མེད་པ་བྱས་རེད་པ། ཨ་ནི་ད་ལྟ་ཇེན་ཛི་ཟེར་འདུག་ག་ཆབ་སྲིད་ནང་ལོགས་ལ་གཞོན་སྐྱེས་དེ་འདྲས་སླེབས་བྱས་ཡིན་ན་ད་དེ་རིང་ཁ་སང་གི་ལྟ་བ་དང་སྤྱི་ཚོགས་ཀྱི་འགྱུར་བ་དང་རྒྱལ་ཁབ་ཀྱི་རྒྱལ་སྤྱི་གི་འགྱུར་བ་ནང་བཞིན་འགྲོ་ཐུབ་མཁན་ཅིག་ཡོད་མ་རེད་པས། ཆབ་སྲིད་པ་དེ་འདྲས་ཅིག་བྱས། དེ་ནས་ཡིན་ན་གཞུང་དེ་ཡིན་ན་དྲང་པོ་དྲང་བཞག་ཨིན་སྐད་ནང་ཞུས་ན་Accountability and Transparency ཟེར་འདུག་ག་ཕྱི་གསལ་ནང་གསལ་ཡོད་སྐྱོ་ཅིག་བྱས་རེད་པ། དེ་ནས་ཨ་ནི་ད་ལྟ་གཞུང་དེ་ཡིན་ན་ཟིན་བསྡད་མཁན་གྱི་མི་ཁ་ཤས་ཅིག་གིས་ཟིན་བསྡད་བྱས་རེད་པ། ཨ་ནི་དྲང་གཞག་མེད་པ་བྱས་ཁོ་རང་ཚོའི་གི་སྤུན་ཀྱག་ཡིན་ནའི་འདྲ་སྤུ་གུ་ཡིན་ནའི་འདྲ་དེ་ཚོས་རྒྱས་སྤྲོས་ལོངས་སྤྱོད་བྱས་བྱས་རེད་པ། ཨ་ནི་སྐྱིད་པོ་དང་མི་མང་ལ་ལྟ་རྟོག་མ་བྱེད་མཁན་དེ་འདྲ་ད་བལ་ཡུལ་དཀའ་ངལ་ཞེ་པོ་ཡོད་ས་རེད་པ། འོ་དེ་ལངས་ཕྱོགས་ཅིག་འཁྱེར་བྱས་རེད་པ། ཁོང་གིས་ཨ་ནི་ཤོག་ཁག་དེ་བཙུགས་པ་རེད། འོ་དེ་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ད་ལྟ་རང་BBC་གསར་ཁང་ནང་ཆུ་ཚོད་1་སྔོན་ལ་མཉམ་སྤྱོད་བྱེད་རྒྱུ་ཅིག་རེད་ཤག་རེད་བ། དེ་རིང་སྤྱི་ཟླ་3་པའི་ཚེས་8་ཀྱི་ཉིན་མོ་འདི་ལ་ད་ལྟ་ཨོ་སི་ལོ་ནོར་ཝེ་ཡོད་བ། ནོར་ཝེ་གི་ནི་ཨོ་སི་ལོ་ཞེས་པའི་གྲོང་ཁྱེར་འདི་ན་ཡོད་པའི་ཨ་རིའི་གི་གཞུང་ཚབ་ཁང་ཞིག་འདུག་ར། US Embassy་ཟེར་འདུག་བ། འོ་འདི་ལ་ཡིན་ན་འཇིགས་སྐུལ་རིང་ལུགས་པ་འདི་འདྲས་ཀྱིས་དྲག་སྤྱོད་བྱས་བྱས་ཡིན་ན་འབམ་གཏོར་བཞག་འདི་དང་འབྲེལ་བའི་གནས་ཚུལ་ཞིག་འདུག་གསན་རོགས་གནང་། ཨ་རིའི་གི་གཞུང་ཚབ་ནོར་ཝེ་གི་གྲོང་ཁྱེར་ཆེ་ཤོས་ཨོ་སི་ལོ་ཞེས་པའི་ནུབ་ཕྱོགས་ལ་ཡོད་པའི་ཧ་སི་པི་ཞེས་པའི་ས་ཆ་ཞིག་འདུག་ར། འོ་འདི་ལ་ཨ་རིའི་གཞུང་ཚབ་འདི་དེ་རིང་ཨ་ནི་མི་འདྲ་གི་འཇིགས་སྐུལ་རིང་ལུགས་པ་འདི་འདྲ་གིས་དྲག་སྤྱོད་བྱས་བྱས་ཡིན་ན་འབར་རྫས་འདྲ་གཞུས་བྱས་གཏོར་སྐྱོན་ཆེན་པོ་ཞིག་ཕྱིན་བཞག་དེ་རིང་གི་ཞོགས་ཀས་ཆུ་ཚོད་10་པ་ཟེར་བ་ད་ལྟ་ཨོ་སི་ལོ་གི་ཆུ་ཚོད་ཟེར་བ་དང་དུས་ཚོད། འོ་འདི་ལ་ཨ་ནི་ཨ་རིའི་གི་གཞུང་ཚབ་ཡོད་རེད་བ། འོ་འདི་ཡར་འཛུལ་ས་ཞིག་འདུག་རེད་བ། འཛུལ་ས་དེ་ལ་ཡིན་ན་མི་འདི་འདྲ་ཅིག་གིས་འབར་རྫས་གཞུས་བྱས་ཨ་ནི་གཏོར་སྐྱོན་ཆེན་པོ་ཕྱིན་བཞག་ཕ་གིའི་གི་ཨ་རིའི་གཞུང་ཚབ་ཀྱི་མི་ཡོད་རེད་བ། དེ་ནང་བཞིན་གྱི་ཨོ་སི་ལོ་ཁོ་རང་ཚོའི་གི་ས་གནས་ས་ཐོག་གི་ཉེན་རྟོག་པས་ག་རེ་བཤད་ཀྱི་འདུག་ལབ་ཡིན་ན། མི་དེ་འདྲ་ཅིག་གིས་ཨ་ནི་ཨ་རིའི་གཞུང་ཚབ་འཁྲིས་ལ་སླེབས་བྱས་ཡིན་ན་འབར་རྫས་ཞེད་སྣང་ཚ་པོ་ཅིག་ཨ་རིའི་གི་གཞུང་ཚབ་ཡོད་རེད་བ། ཨོ་སི་ལོ་ན་ཡོད་ཀྱི་འོ་འདི་ལ་འདུག་སེ་གཞུས་སོང་ཟེར། གཡུག་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་ཨ་རིའི་གཞུང་ཚབ་ཡར་འཛུལ་ས་ཡོད་མ་རེད་པས། འོ་འདི་ལ་ཨ་ནི་འབར་གས་ཆེན་པོ་བྱུང་སོང་། མི་གཅིག་གིས་ཨ་ནི་འབར་རྫས་ཅིག་གཞུས་པའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་ད་ལྟ་ཨ་རིའི་གཞུང་ཚབ་ཡར་འཛུལ་ས་གི་སྒེའུ་ཁུང་དང་སྒོ་ཡོད་རེད་པ། འོ་འདི་ཚོ་ལ་འབར་གས་ཆེན་པོ་ཕྱིན་ཤག་ཟེར་བ། གཏོར་སྐྱོན་ཆེན་པོ་ཕྱིན། ཡིན་ནའི་ལས་མི་སུ་གང་ཅིག་ལ་ཨ་ནི་རྨས་སྐྱོན་ཤོར་ཡས་དང་ཨ་ནི་གྲོངས་ཡས་དེ་འདྲས་ཁྱོན་ནས་རང་བྱུང་མི་འདུག་བྱས་རྗེས་ཨོ་སི་ལོ་གི་ས་གནས་ས་ཐོག་གི་ཉེན་རྟོག་པས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་དེའི་བྱ་སྤྱོད་དེ་ཡིན་ན་ཨོ་སི་ལོ་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་རང་རེད་ཤག་ཟེར་བ། དེ་རིང་ཞོགས་ཀས་ཆུ་ཚོད་10་པ་ཙམ་གྱི་གཡས་གཡོན་དེ་བ་ཅིག་འབར་རྫས་གཞུ་མཁན་གྱི་མི་དེ་དང་ཨ་ནི་ཁོས་གཞུ་དགོས་ཡས་ཀྱི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཅིག་ཡོད་མ་རེད་པས། འོ་འདི་ཡིན་ན་ཨོ་སི་ལོ་གི་ཉེན་རྟོག་པ་དེ་ཚོས་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་གསུངས་སོང་། ཉེན་རྟོག་པས་ག་རེ་བཤད་སོང་ལབ་ཡིན་ན། མི་དེ་ཚོས་བྱ་སྤྱོད་བྱས་དེ་ཡིན་ན་རྐང་བཙུགས་དམིགས་ཡུལ་ཁོ་དམིགས་ཡུལ་འདི་ས་དེ་ཡིན་ན་ཨ་རིའི་གི་གཞུང་ཚབ་ཁོ་ར་འདིར་བྱས་ཡིན་ན་འབར་རྫས་གཞུ་རྒྱུ་ཅིག་རེད་ཤག་ད་ལྟའི་ཆ་ནས་ཡིན་ན་ཨོ་སི་ལོ་གི་ཉེན་རྟོག་པ་མང་པོ་ཅིག་ཨ་རིའི་གི་གཞུང་ཚབ་འཁྲིས་དེ་བ་ཅིག་ལ་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཤག་ལ་ནི་ཨ་ནི་སྒོ་སྲུང་ང་ཟིང་ར་སྲུང་སྐྱོབ་བྱེད་མཁན་དེ་བས་ཀྱང་མང་ཤག་ཤག་ཡོད་རེད། ད་ལྟའི་ས་ཆ་འདི་ལ་འོ་དེ་འདྲའི་ཨོ་སི་ལོ་ནོར་ཝེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཟེར་བ། ད་ཨོ་སི་ལོ་ཞེས་པ་འདི་ག་འདྲ་ཞིག་འདུག་ཞུས་པ་ཡིན་ན། ད་ཨོ་སི་ལོ་ཞེས་པའི་གྲོང་ཁྱེར་འདིའི་ནང་ལོགས་ལ་མི་འབུམ་7་ཙམ་ཅིག་འཚོ་བ་སྐྱེལ་བྱས་བསྡད་ཡོད་རེད་ཟེར་བ། དེ་ཡིན་ན་ནོར་ཝེ་ཞེས་པ་གི་རྒྱལ་ཁབ་འདི་གི་ཨ་ནི་ལྟེ་གནས་ཅིག་ཆགས་བསྡད་ཤག་ཟེར་བ། དམིགས་བསལ་གྱི་ཨ་ནི་ནོར་ཝེ་གི་གྲོས་ཚོགས་ཡང་ཨ་ནི་ཨོ་སི་ལོ་ནང་ལོགས་ཡོད་རེད་ལ་ནི་ད་རྒྱལ་པོའི་གི་རྒྱལ་ཁང་ཡོད་རེད་པ། འོ་འདི་ཡང་ཨོ་སི་ལོ་ནང་ལོགས་ཡོད་རེད་ཟེར་བ། ད་ཨོ་སི་ལོ་ཞེས་པ་འདི་སྐད་གྲགས་ཆེན་པོ་གོ་ལ་ཁྱོན་ཡོངས་ལ་ཡིན་ན་ལོ་རྟག་པར་རེ་བཞིན་ཞི་བདེ་གི་གཟེངས་རྟགས་འདི་ཕུལ་གནང་ཡག་གི་ཁོང་ཚོའི་གི་ལྷན་ཚོགས་དང་ལས་ཁུངས་ཚང་མ་ཕ་གིར་ཡོད་རེད་ཟེར། བྱེད་སྒོ་སྤེལ་གནང་གི་ཡོད་རེད་པ། འོ་འདི་སྐད་གྲགས་ཆེན་པོ་ཆགས་ཡོད་རེད་ལ་ནི་ཨོ་སི་ལོ་ཞེས་པ་འདི་ཡིན་ན་དེང་དུས་ཀྱི་བཟོ་རིག་པ་ཁང་པ་འདི་འདྲ་མི་འདྲ་བཟོ་རྒྱུ་དང་ཨ་ནི་འགྲེམས་སྟོན་ཁང་དང་དེ་ནས་ཡིན་ན་ལོ་རྒྱུས་དང་ལྡན་པའི་ད་མང་པོ་ཅིག་ལྟ་ས་ཅིག་ཡོད་རེད་ཟེར་བ། ཡོ་རོབ་ནང་ཆ་མཚོན་པ་ཡིན་ན་ཨ་ནི་གྲོང་ཁྱེར་ཕྱུག་ཤོས་ཅིག་ཆགས་བསྡད་ཡོད་ལ་ནི་བདེ་འཇགས་ཡོད་རྒྱུ་ཅིག་རེད་པ། སེཕ་ཟེར་མ་རེད་པ། བདེ་འཇགས་དང་ལྡན་པ་ཨ་ནི་དེ་འདྲའི་གི་གྲོང་ཁྱེར་ཅིག་ཆགས་བསྡད་ཤག་ཨོ་སི་ལོ་ཞེས་པ་དེ། ནོར་ཝེ་ཞེས་པ་དེ་ཡིན་ན་ཡོ་རོབ་ནང་ཡོད་པའི་ལུང་པ་ཅིག་རེད་ཤག་བྱང་ཕྱོགས་ལ་ཡོད་པའི་ཨ་ནི་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་རེད་པ། ནོར་ཝེ་ཞེས་པ་དེ། དེ་ལ་ཡིན་ན་མི་འབོར་ས་ཡ་5.5་ཡོད་རེད་ཟེར། ནོར་ཝེ་ཞེས་པ་ཁྱོན་ཡོངས་མི་འབོར། ཁོང་ཚོའི་གི་ཨ་ནི་གཞུང་ཅིག་ཡོད་མ་རེད་པས། འོ་འདི་རྒྱལ་པོའི་གི་ད་ཟིན་བསྡད་ཡོད་རེད་ཟེར། Constitutional Monarchy ཟེར་གྱི་འདུག་རྒྱལ་རྒྱུད་ཅིག་ཟིན་བསྡད་ཡོད་རེད་ཟེར། ཁོང་ཚོ་རྒྱལ་པོ་ཡོད་རེད་ལ་ནི་ཨ་ནི་འོས་བསྡུ་བྱས་པའི་ཨ་ནི་གཞུང་ཡང་ཡོད་རེད། ནོར་ཝེ་ཞེས་པ་དེ་སྐད་གྲགས་ཆེན་པོ་དེ་ཡིན་ན་ད་ལྟ་རྒྱ་མཚོ་གཏིང་རིང་པོ་དེ་འདྲའི་སྐད་གྲགས་ཆེན་པོ་ཡོད་རེད་ལ་ནི་རི་ཡོད་རེད་པ། སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་ཟེར། ནོར་ཝེ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཡིན་ན་སུའི་ཌེན། ཧྥིན་ལན། ར་ཤི་ཡ་དེ་ཚོ་རེད། ནོར་ཝེ་ཞེས་པ་དེ་སྐད་གྲགས་ཆེན་པོ་གཅིག་ཡིན་ན་བྱང་ཨེ་ཊ་ལན་ཊིག་རྒྱ་མཚོ་རེད་པ། North Atlantic Ocean ཟེར་བ། འོ་འདི་མཚོ་འགྲམ་དུ་གནས་པའི་ཨ་ནི་ལུང་པ་གཅིག་རེད་ཤག་ནོར་ཝེ་ཞེས་པ་དེ་ཡིན་ན་འཛམ་གླིང་ནང་ལ་ཨ་ནི་ཕྱུག་ཤོས་ཀྱི་རྒྱལ་ཁབ་ཅིག་ཡང་ཆགས་བསྡད་ཡོད་རེད་ཟེར་བ། ག་ཅི་ལབ་ཡིན་ན་རྒྱལ་ཁབ་དེའི་ནང་ལ་སྣུམ་འབེལ་པོ་ཞེ་དྲག་ཡོད་རེད་ཟེར། དེ་ནས་གེ་སི་ཟེར་བ། འོ་འདི་འབེལ་པོ་ཞེ་དྲག་ཡོད་རེད་ཟེར། དེ་ནས་ཨ་ནི་ད་རྒྱ་མཚོའི་འཁྲིས་ལ་ཡོད་ཙང་བྱང་ཨེ་ཊ་ལན་ཊིག་རྒྱ་མཚོའི་འཁྲིས་ལ་ཡོད་ཙང་ཁོ་ལ་ཉ་ཟིན་མཁན་མང་པོ་ཞེ་དྲག་ཡོད་རེད་ཟེར། དེ་ནས་བཟོ་རིག་པའི་སྒང་ལ་ཧང་སང་སྐད་གྲགས་ཆེན་པོ་ཡོད་རྒྱུ་ཅིག་རེད་ཤག་རེད་པ། བྱས་ཙང་མི་ཚང་མ་ལོག་གི་འཚོ་བ་གནས་སྟངས་དེ་ཡིན་ན་high living standard ཟེར་དོ་ཕྱུག་པོའི་ལམ་འགྲོ་ཚར་རྒྱུ་རྐྱང་རེད་ཤག་རེད་པ། དེ་ནས་སློབ་སྦྱོང་ཡག་པོ་ཡོད་རྒྱུ་བྱས། ཁོང་ཚོ་ཡིན་ན་ བདེ་ཐང་སྒང་ལ་དཔེ་དོ་སྣང་ཆེན་པོ་ཡོད་རྒྱུ་རེད་པ། གཞུང་ཡག་པོ་ཡོད་རྒྱུ་དེ་འདྲས་ཀྱི་ཞི་བདེ་ལྷིང་འཇགས་ཀྱི་རྒྱལ་ཁབ་ཅིག་རེད་ཤག་ཡིན་ནའི་ལས་ད་ཡང་དེ་རིང་ཨོ་སི་ལོ་ནང་ལོགས་ཡོད་པའི་ཨ་རིའི་གི་གཞུང་ཚབ་ལ་འབར་གས་རྫས་གཞུས་རེད་ཟེར་དུས་ཙམ་པ་ཡིན་ན། ཞི་བདེ་ལྷིང་འཇགས་ཀྱི་རྒྱལ་ཁབ་འདི་དང་འབྲེལ་བའི་གསར་འགྱུར་ཅིག་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེན་པོ་ཆགས་ཤག་དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་གཞན་པ་དེ་ཡང་ཨི་རན་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ད་ཨི་ཟི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཡིན་ན། ཨི་རན་ནང་ལོགས་ཡོད་པའི་ཨོ་ཨིལ་ཌི་པོ་ཟེར་གྱི་འདུག་ར་བ། དེ་ཡིན་ན་སྣུམ་བསགས་འཇོག་བྱེད་ས་འདྲ་མེད་པས། འོང་དེ་ཚོ་ས་ཆ་ཁ་ཤས་ཅིག་ལ་ཡིན་ན་ཨི་ཟི་རལ་གྱིས་གནམ་ནས་བམ་གཞུས་བྱས་རེད་པ། འོང་དེ་ཚོ་ཚང་མ་ལོ་འཐོར་བཞག་ཟེར་བ། འཐོར་བའི་རྐྱེན་བྱས་ཡིན་ན་སྤྱི་ཚོགས་དྲ་ལམ་དང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། སྣུམ་བསགས་ས་དེ་ག་ལ་ཨ་ནི་འབར་རྫས་ཅིག་གཞུ་དུས་ཙམ་པ་ཡིན་ན་དཔེ་གནམ་ཁོ་རང་མེ་ཁོ་རང་འབར་བྱས་རེད་པ། མི་དེ་ཚང་མ་སྐད་རྒྱབ་བྱས་བྲོས་འགྲོ་རྒྱུ་ཞིག་མེད་པས། འོང་དེ་འདྲ་མཐོང་ཡ་འདུག་ད་ལྟ་གནམ་ནས་ནི་གོ་མཚོན་འདྲ་མི་འདྲ་གཞུས་བྱས་ཡིན་ན་ཐེ་རན་ལ་ཞུ་འདུག་ག་ཨི་རན་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཤོས་འདིའི་སྣུམ་བསགས་འཇོག་བྱེད་ས་འདྲ་ཡོད་མ་རེད་པས། འོང་དེ་ཚོའི་སྒང་ཨི་ཟི་རལ་གྱིས་ཨ་ནི་བམ་གཞུས་པ་རེད་ས། བམ་གཞུས་པའི་རྐྱེན་བྱས་ཡིན་ན་འབར་གས་ཆེན་པོ་ཞེ་པོ་ཅིག་ཆགས་མ་ཟད་ཨ་ནི་མེ་ཁོ་རང་འབར་བསྡད་བཅུག་པ་དེ་འདྲས་བྱས་བསྡད་ཤག་ད་ཨི་ཟི་རལ་གྱིས་གནམ་ནས་ཡིན་ན་སྣུམ་བསགས་འཇོག་བྱེད་ས་ཞིག་འདུག་ག་ཨིན་སྐད་ནང་ཞུས་ན་ཨོ་ཨིལ་ཌི་པོ་ཟེར་གྱི་འདུག་ག་འོང་དེ་འདྲས་ཐེ་རན་ཞེས་པའི་གྲོང་ཁྱེར་འདི་ནང་ལ་ཆེ་ཤོས་གཉིས་ཡོད་རེད་ཟེར་བ། འདི་ག་རེ་ཟེར་འདུག་ལབ་ན་ཤ་རན་ཨོ་ཨིལ་ཌི་པོ་ཟེར། ཁོ་རང་ཚོ་ལུང་པའི་སྐད་ནང་རེད་པ། སྣུམ་བསགས་འཇོག་བྱེད་ས་ཆེ་ཤོས་གཉིས་འདི་ལ་ཡིན་ན་འབར་གས་ཅིག་བྱུང་ཤག་ཨི་ཟི་རལ་གྱིས་བམ་གཞུས་པའི་རྐྱེན་བྱས། གཞི་ཨི་རན་གྱི་གསར་འགོད་པ་དེ་ཚོས་ག་རེ་བཤད་ཀྱི་འདུག་ལབ་ཡིན་ན། སྣུམ་བསགས་འཇོག་བྱེད་ས་གཉིས་གཅིག་པུ་མ་རེད་ཟེར་བ། བསགས་འཇོག་བྱེད་ས་མང་པོ་འདྲ་ཡོད་རེད་པ། ད་ལྟ་ཆ་ནས་བཤད་པ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ཆེ་ཤོས་གཉིས་ཟེར་གྱི་འདུག་པ། ཡིན་ནའི་ལས་མ་འདྲ་མ་འདྲ་ཆུང་ངུ་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལ་གཏོར་སྐྱོན་བཏང་ཤག་ཨི་ཟི་རལ་གྱིས་སྒང་ནས་བམ་གཞུས་བྱས་དེ་འདྲས་ཨི་རན་གྱི་གསར་འགོད་པས་མཉམ་སྤྱོད་བྱེད་ཀྱི་འདུག་རྒྱལ་སྤྱིའི་གསར་ཁང་ནང་། ཨི་ཟི་རལ་གྱིས་ཡིན་ན་ཨི་རན་གྱི་སྣུམ་བསགས་འཇོག་བྱེད་ས་དེ་ཚོ་ཡོད་རེད་པ། ས་ཚིགས། འོང་དེ་ཚོ་གི་ཨ་ནི་གནམ་ནས་གཏོར་ཡས་ཀྱི་རྒྱུ་མཚན་ག་རེ་ཟེར་བ། ད་ཨི་རན་འདི་ཡིན་ན་སྣུམ་གྱི་ལུང་པ་ཅིག་རེད་པ། ད་ལྟ་སྣུམ་མང་པོ་ཅིག་ཡིན་ན་ཁོ་ཚོས་བསགས་འཇོག་བྱས་བྱས་ཡིན་ན་རྒྱ་ནག་དང་དེ་ཚོ་ཚང་མ་ལ་བཙོང་གི་རེད་ཟེར་བ། བྱས་ཙང་གལ་སྲིད་སྣུམ་བསགས་འཇོག་དེ་ཚོ་གཏོར་བ་ཡིན་ན་ད་ཨ་ནི་ཨི་རན་གྱི་སྣུམ་འདི་མེད་པ་ཅིག་ཆགས་ཡ་ཞིག་མེད་པས། འོང་འདི་ཆེད་དུ་རེད་ཟེར་བ། ད་ལྟ་སྣུམ་བསགས་འཇོག་བྱེད་ས་འདི་ནང་ལ་ཡིན་ན་སྣུམ་འདྲ་མ་འདྲ་ཡོད་རེད་ཟེར། པེ་ཊྲོལ་བྱས་ང་ཚོ་མོ་ཊའི་ནང་བླུགས་ཡོད་པ་དེ་བྱས། ཌི་ཟེལ་ལབ་ཡ་ཞིག་འདུག་གས། གོང་ཆུང་བ་ཅིག་དེ་ནས་ཡིན་ན་ཨེ་ཝི་ཤན་ཕིའུལ་ན་ཟེར། ཨེ་ཝི་ཤན་ཕིའུལ་ན་ཟེར་འདུག་གས། འོང་དེ་ཡིན་ན་དམག་གི་གོ་མཚོན་འདུག་ག་མོ་ཊ་འདྲ་དང་ཨ་ནི་གནམ་གྲུ་མི་འདུག་གས། དམག་གི་མཁའ་དམག་གི་དེ་ཚོ་ལ་བླུག་ཡས་ཀྱི་དམིགས་བསལ་གྱི་གནམ་གྲུ་ཟེར་དམིགས་བསལ་གྱི་སྣུམ་ཅིག་ཡོད་རེད་ཟེར། འོང་དེ་ཚོ་ཚང་མ་བསགས་འཇོག་བྱེད་ས་དེ་ལ་ཨ་ནི་ཨི་ཟི་རལ་གྱིས་བམ་ཅིག་གཞུས་བྱས་ན་གཏོར་སྐྱོན་ཆེན་པོ་ཅིག་ཕྱིན་ཤག་འོང་དེ་བྱས་པ་ཡིན་ན་ཁོ་ཚོའི་དམིགས་ཡུལ་ནང་ལོགས་ལ་ཨ་ནི་ཨི་རན་གྱིས་ཨ་ནི་ཨི་ཟི་རལ་ལ་འཇབ་རྒོལ་བྱེད་མ་ཐུབ་ཡས་ཞུས་པ། དམག་རྒྱབ་དུས་ཙམ་པའི་སྣུམ་མེད་པ་ཡིན་ན་ཨ་ནི་གོ་མཚོན་དེ་ཚོ་ཡིན་ནའི་བེད་སྤྱོད་བཏང་ཐུབ་མ་རེད་པ། གནམ་གྲུ་ཡིན་ནའི་འདྲ། མོ་ཊ་ཡིན་ནའི་འདྲ། འོང་དེ་འདྲས་ཀྱི་དམིགས་ཡུལ་ཅིག་རེད་ཟེར། གཉིས་པ་དེ་ཡིན་ན་ཨི་ཟི་རལ་གྱི་དམིགས་ཡུལ་དེ་ཡིན་ན་ཨི་རན་ཞེས་པ་དེ་ཡིན་ན་སྣུམ་ལ་རྦད་དེ་བསྙེས་བྱས་བསྡད་མཁན་ཅིག་རེད་པ། དཔལ་འབྱོར་ཡོང་ཁུངས་ཚང་མ་ཨི་ཀོ་ནོ་མིག་སི་ཟེར་མ་རེད་པས། འོང་དེ་སྣུམ་ལ་བརྟེན་གྱི་ཡོད་ཙང་ཨ་ནི་གལ་སྲིད་ཁོ་ཚོའི་གི་སྣུམ་བསགས་འཇོག་བྱེད་ས་ཆེན་པོ་ཚང་མ་གཏོར་བ་ཡིན་ན་ད་འབར་བ་ཡིན་ན་ད་ཁོ་ཚོའི་གི་དཔལ་འབྱོར་ཡོང་ཁུངས་དེ་མེད་པ་ཅིག་ཆགས་རེད་པ། དཀའ་ངལ་ཆེན་པོ་ཞིག་འཕྲད་རེད་པ། འོང་དེ་རྐྱེན་བྱས་ཡིན་ན་ཨི་ཟི་རལ་གྱིས་ཁོ་ཚོའི་གི་སྣུམ་བསགས་འཇོག་བྱེད་ས་ཚང་མ་གཏོར་བ་རེད་དེ་རིང་། ད་ལྟའི་ཆ་ནས་ཡིན་ན་ཨི་ཟི་རལ་དང་ཨ་རིའི་མཉམ་འབྲེལ་བྱས་བྱས་ཨི་རན་མཉམ་དུ་དམག་རྒྱབ་པའི་ད་དུང་མུ་མཐུད་ནས་འགྲོ་བསྡད་ཡོད་རེད་པ། བྱས་ཙང་འདི་རྐྱེན་བྱས་ཡིན་ན་གལ་སྲིད་སྣུམ་མེད་པ་ཡིན་ན་ད་སྣུམ་དེ་ཚོ་ཚང་མ་གཏོར་བ་ཡིན་ན་ཁོ་ཚོས་དམག་རྒྱབ་པའི་དེ་མཚམས་བཞག་དགོས་ཁེལ་བ། འོང་འདི་རྐྱེན་བྱས་རེད། ཨི་ཟི་རལ་གྱིས་དམིགས་ཡུལ་མང་པོ་ཞིག་ཟིན་བྱས་ཡིན་ན་དེ་རིང་ཐེ་རན་ཞེས་པ་འདིའི་ནང་ལོགས་ཡོད་པའི་སྣུམ་བསགས་འཇོག་བྱེད་ས་ཚང་མ་ལ་གཏོར་སྐྱོན་བཏང་ཤག་དེ་འདྲས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་ཚ་པོ་ཚ་པོ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ད་ལྟ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཝང་ཡི་ལབ་ཞིག་འདུག་འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གི་ངོས་ནས་ཡིན་ན་ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་རྒྱབ་ཡས་དེ་མཚམས་འཇོག་བྱེད་རོགས་བྱེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཝང་ཡི་ཞེས་པ་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་བྱས་ཡིན་ན་ཨི་རན་ལ་དམག་རྒྱབ་ཡས་དེ་མཚམས་འཇོག་བྱེད་རོགས་བྱེད་ལབ་ཤག་ཝང་ཡི་གིས་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་ནང་ལོགས་ལ་དམག་བྱུང་རྒྱུ་དེ་ཡིན་ན་དང་པོ་ནས་འགོ་བཙུགས་རྒྱུ་ཡོད་མ་རེད་ཟེར་བ། འགོ་ཁོ་རང་བཙུགས་ཡས་ཡོད་མ་རེད་ལབ་བསྡད་ཤག་བྱས་ཙང་ད་ལྟའི་ཆ་ནས་ཡིན་ན་ལམ་སང་ཁོ་རང་ཨ་ནི་དམག་མཚམས་བཞག་རོགས་བྱེད། ད་ལྟའི་ཆ་ནས་དམག་མཚམས་བཞག་པ་ཡིན་ན་མུ་མཐུད་བྱས་ཨ་ནི་རྙོག་དྲ་འདི་ད་ཆེ་རུ་འགྲོ་གི་མ་རེད་ཟེར་བ། ཨ་ནི་དམག་མཚམས་བཞག་རོགས་བྱེད་ལབ་ཤག་ཝང་ཡི་གིས་ག་རེ་སེམས་ཁྲལ་འདུག་ལབ་ཡིན་ན་རྒྱ་ནག་གི་རེད་པ། ད་ལྟ་དཀྱིལ་ཤར་གྱི་ལུང་པའི་གི་རྙོག་དྲ་ཅིག་མེད་པའི་འོ་འདི་ཆེར་ཆེར་འགྲོ་ཡ་ཅིག་བྱས་རེད་པ། དེ་ནས་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་སྣུམ་གྱི་གོང་ཚད་དེ་ཆེར་ཅིག་འགྲོ་གི་རེད་ཟེར་བ། དེ་ནས་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ཉམས་རྒུད་ཅིག་འགྲོ་གི་རེད། འོ་དེ་འདྲའི་དོན་ཚན་མང་པོ་ཅིག་རྐྱེན་བྱས་ཡིན་ན་དམག་མཚམས་བཞག་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཤག་ཡིན་ན་ད་ལྟ་ཞི་ཅིན་ཕིང་གིས་ཨ་རིའི་གི་དཔོན་པོ་མཐོ་ཤོས་སྲིད་འཛིན་ཊྲམ་ཁོ་རང་ད་ལྟའི་གི་ཟླ་བ་བརྗོད་མ་རེད་པས། སྤྱི་ཟླ་4་པའི་ནང་ཟེར་ཡོད་ས་རེད། རྒྱ་ནག་ལ་ཨ་ནི་ད་ཕེབས་གདན་འདྲེན་ཞུས་བྱས་རེད་པ། ཁོ་གཉིས་གཉིས་བར་དུ་ལ་ཚོང་བྱས་རེད་པ། ཨ་ནི་བདེ་འཇགས་བྱས། དེ་ནང་བཞིན་གྱི་ཐའེ་ཝན་གྱི་རྙོག་འཛིང་ཅིག་བྱས། དེ་ནས་དཀྱིལ་ཤར་ལུང་པའི་གི་རྙོག་འཛིང་ཅིག་ཡོད་མ་རེད་པས། འོ་དེ་ཚོའི་སྒང་ལ་གྲོས་མོལ་བྱས་ལ་གདན་འདྲེན་ཞུ་ཡས་རེད་ཟེར་སྤྱི་ཟླ་4་པའི་ནང་རེད་པ། ཡིན་ནའི་ལས་ད་ད་ལྟའི་གི་ཨི་རན་གྱི་རྙོག་དྲ་དེ་ཡོང་དུས་ཙམ་པས་ཡིན་ན་ད་སྲིད་འཛིན་ཊྲམ་རྒྱ་ནག་པེ་ཅིང་ལ་སྐད་བཏང་ཡ་འདི་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ས་རེད་ལབ་འདུག་ནི་རྒྱ་ནག་གི་པེ་ཅིང་གི་རེད་པ། ནི་འབོད་སྐུལ་ཞུ་ཡས་ཅིག་ལ་ཟེར་བ། ཨི་རན་དང་ནི་དམག་རྒྱབ་ཡས་འདི་མཚམས་འཇོག་བྱེད་རོགས་བྱེད་ཟེར་བ། ཨ་ནི་ཁོང་ཚོ་ད་རྗེས་མ་གི་ཟླ་བ་ནང་ཐུག་འཕྲད་ཅིག་ཡོང་དུས་ཙམ་པས་ཡིན་ན་པེ་ཅིང་ལ་རེད་པ། འབྲེལ་ལམ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཡིན་ན་དམག་མཚམས་བཞག་རོགས་བྱེད་ཟེར་བྱས་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་འབོད་སྐུལ་བྱས་བསྡད་ཤག་དེ་འདྲས་ཨ་ནི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བ་ཡིན།